བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཡིན། དེ་རིང་2013ལོའི་ཟླ་4པའི་ཚེས་18ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་སི་ན་ཡ་མཚོ་ཡིན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་གྲུར་ཆིབས་བསྒྱུར་མཛད་བཞིན་ཡོད་པས། ཁ་སང་སུའུ་ཙེར་ལན་གྱི་རི་ཀོན་དགོན་དུ་ཆིབས་བསྒྱུར་མཛད་དེ་ས་གནས་བོད་མི་དང་སློབ་ཕྲུག་ལ་མཇལ་ཁ་བསྩལ་བ་དང་། དེ་ནས་གནམ་གྲུ་བརྒྱུད་ཨའི་ལན་གྱི་བྱང་ཕྱོགས་སུ་ཆིབས་བསྒྱུར་གྱིས་ཕེབས་བསུ་སྣེ་ལེན་གནང་མཁན་ནི་༸གོང་ས་མཆོག་གི་ལོ་མང་གི་གྲོགས་པོ་ཞི་བའི་ལས་འགུལ་བ་སྐུ་ཞབས་རི་ཆར་མུར་ཡིན་ཞིང་། དེ་རིང་གཟའ་ཕུར་བུའི་ཉིན་ཌེ་རི་རུ་ཆིབས་བསྒྱུར་མཛད་དེ་ཡེ་ཤུའི་ཆོས་དཔོན་གཉིས་དང་ཞི་བདེའི་ལས་འགུལ་བ་དང་ལྷན་ཞི་བདེའི་ཟམ་པར་གོམ་བགྲོད་མཛད་ཡོད་པ་དང་། གོམ་བགྲོད་ཀྱི་གཡས་གཡོན་དུ་ཆོས་དད་དང་རིག་གཞུང་མི་འདྲ་བའི་སློབ་ཕྲུག་300ལྷག་གིས་ཕེབས་བསུ་འཚམས་འདྲི་ཕུལ་བ་རེད། དེའི་རྗེས་སུ་༸གོང་ས་མཆོག་ས་གནས་དེ་གར་བྱམས་བརྩེའི་རིག་གཞུང་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་དང་བགྲོ་གླེང་མཛད་ཡོད་པ་རེད། གོམ་བགྲོད་གནང་ས་དེ་ནི་ཨའི་ལན་དང་དབྱིན་ཇི་བར་རྩོད་རྙོག་བྱུང་ས་ཞིག་ཡིན་པ་དང་། ཞི་འགྲིག་བྱུང་བའི་རྗེས་སུ་ཟམ་པའི་མིང་ལ་ཞི་བདེའི་ཟམ་པ་ཞེས་བཏགས་པ་རེད་འདུག་དེ་ནས་ཡུ་རོབ་ཁུལ་དུ་གཟིགས་སྐོར་ཕེབས་བཞིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དེ་རིང་ཧྥ་རན་སིའི་གྲོས་ཚོགས་གོང་མ་ཡིས་ཆེ་བསྟོད་གནང་འདུག་པས། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། གཞན་ཡང་གྲོས་ཚོགས་གོང་མའི་འཐུས་མི་དྲུག་དང་། ཡུ་རོབ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་གསོལ་སྟོན་དུ་ཕེབས་འདུག་ཧྥ་རན་སི་རུ་ཕེབས་སྐབས་བོད་མི་ཚོས་སྲིད་སྐྱོང་མཆོག་ལ་ཕེབས་བསུ་ཞུས་འདུག་ཡང་བོད་ཀྱི་མཚོན་དོན་གངས་སེང་གི་རྒྱལ་དར་སྟོན་པའི་རྒྱ་གར་གྱི་གློག་བརྙན་རོག་སི་ཊར་བཅད་གཏུབ་གང་ཡང་མེད་པའི་ཐོག་ནས་པེ་ཅིང་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་བཏོན་འདུག་གློག་བརྙན་དེའི་ནང་བོད་ཀྱི་རྒྱལ་དར་ཐོག་མར་ཡོད་པའི་སྐབས་སུ་རྒྱ་གར་དུ་གློག་བརྙན་དེ་2011ལོར་ཐོག་མར་བཏོན་པའི་སྐབས་སུ་གངས་སེང་རྒྱལ་དར་དེ་མེད་པ་བཟོ་དགོས་ཅེས་རྒྱ་གར་གྱི་གློག་བརྙན་ཚན་པས་བཤད་ཡོད་ཀྱང་བོད་མི་ཚོས་ངོ་རྒོལ་ཤུགས་ཆེ་བྱེད་དགོས་ཆགས་པ་རེད། ཡང་བྱང་ཀོ་རི་ཡས་ཨ་མི་རི་ཀ་དང་གྲོས་མོལ་འགོ་མ་བཙུགས་པའི་གོང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་དམག་སྦྱོང་མཇུག་སྒྲིལ་དགོས་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ལ་བཀལ་བའི་དམ་དྲག་ཉེས་ཆད་ཕྱིར་འཐེན་བྱ་དགོས་ཅེས་བཤད་འདུག་བདུན་ཕྲག་ཁ་ཤས་རིང་འཁྲུག་རྐྱེན་ལངས་གཞིའི་བྱ་སྤྱོད་སྤེལ་བའི་རྗེས་སུ་ད་ཆ་དོན་དངོས་ཐོག་དཀའ་ངལ་སེལ་རྒྱུའི་གོམ་སྟབས་སྤོ་བཞིན་པའི་རྣམ་པ་ཡོད་པའི་བྱང་ཀོ་རི་ཡའི་ཆ་རྐྱེན་གསར་པ་དེ་དག་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གིས་བཏོན་པ་རེད། བྱང་ཀོ་རི་ཡས་བཏོན་པའི་ཆ་རྐྱེན་དེ་དག་ལ་ཨ་མི་རི་ཀས་རྩིས་མེད་བཏང་སྲིད་པ་མ་ཟད། ཨ་མི་རི་ཀས་བྱང་ཀོ་རི་ཡར་གྲོས་མོལ་འགོ་མ་བཙུགས་གོང་རྡུལ་ཕྲན་ལས་གཞི་མཚམས་འཇོག་རྒྱུར་གོམ་པ་སྤོ་དགོས་ལུགས་གླེང་གི་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡས་བཏོན་པའི་ཆ་རྐྱེན་རྣམས་ཆོ་མེད་རེད་ཅེས་རྩིས་མེད་བཏང་འདུག་དེ་རིང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ལྕམ་མི་ཤེལ་རྣམ་གཉིས་འབར་རྫས་གཏོར་རྒོལ་བྱུང་སའི་གྲོང་ཁྱེར་དུ་ཐུགས་གསོ་དང་སྨོན་ལམ་གསུང་བའི་ཆེད་དུ་ཕེབས་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་གནས་ཚུལ་ཆེ་ཤོས་སུ་གྱུར་པ་ཤར་མཚོ་ཁའི་གྲོང་ཁྱེར་བོ་སི་ཊོན་གྱི་བང་རྒྱུག་འགྲན་བསྡུར་ཚོགས་སར་འབར་རྫས་གཏོར་རྒོལ་བྱུང་བའི་རྗེས་སུ་དོན་རྐྱེན་ཞིབ་འཇུག་བྱེད་མཁན་གྱིས་ཞིབ་འཇུག་གི་རིམ་པ་གལ་གནད་ཆེན་པོ་སླེབས་ཡོད་ཟེར་འདུག་ས་གནས་གཞུང་གིས་འབར་རྫས་མ་འགད་གོང་ཉེ་འཁྲིས་ཀྱི་སྲུང་སྐྱོབ་པར་ཆས་ལས་བང་རྒྱུག་མཇུག་སྒྲིལ་སའི་ས་ཐིག་འཁྲིས་ལ་རྒྱབ་ལ་ཁུག་མ་འཁྱེར་བའི་མི་ཞིག་གིས་ཁུག་མ་ས་ལ་བཞག་ནས་ལོག་འགྲོ་བའི་བརྙན་པར་ཐོན་ཡོད་པ་རེད། གྲོང་ཁྱེར་གྱི་ས་གནས་ལྷན་ཚོགས་ཀྱི་ཚོགས་གཙོས་གནས་ཚུལ་དེ་གསར་པ་ཡིན་པ་དང་གང་མགྱོགས་དོགས་ཡོད་མི་འཇུ་བཟུང་བྱེད་སྲིད་ཀྱི་རེད་ཅེས་བཤད་འདུག་འབར་རྫས་ཀྱི་དོན་རྐྱེན་ལ་ཞིབ་འཇུག་བྱེད་མཁན་ཨ་མི་རི་ཀའི་དབུས་ཞིབ་འཇུག་ལས་ཁུངས་ཀྱིས་འབམ་འགས་གཏོར་གྱི་དོན་རྐྱེན་གཉིས་ཀྱི་པར་བཀྲམ་པའི་ནང་ལྕགས་ཀྱི་སྣོད་ཀྱོག་ཀྱོག་ཞིག་དང་དེའི་ནང་གློག་སྐུད་དང་གློག་རྫས་ཡོད་པ་དང་ཞིབ་འཇུག་པས་ཁུག་མ་ནག་པོ་དང་དེའི་ནང་རླངས་འགག་སྣོད་པི་རེ་ཤར་ཀུ་ཀར་ནང་གཟེར་འགག་ཡོད་པ་ཤེས་འདུག་གཟའ་ལྷག་པའི་ཉིན་གྲོས་ཚོགས་སུ་ལོ་བཅུ་ཕྲག་མང་པོར་དོན་རྐྱེན་བྱུང་སའི་མངའ་སྡེ་མེ་ས་ཆུ་སེ་ཊི་གི་གྲོས་ཚོགས་འཐུས་མི་གནང་མཁན་དང་ད་སྐབས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་གཏོར་རྒོལ་གྱི་གནས་ཚུལ་སྐོར་གསུངས་ཡོད་པ་རེད། གནས་ཚུལ་དེ་བྱུང་ནས་ས་ཁུལ་དུ་སྲུང་སྐྱོབ་མང་དུ་བཏང་བ་དང་། རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ལས་ཁུངས་དང་གཞུང་གི་ལས་ཁུངས་མང་པོའི་སྲུང་སྐྱོབ་ཤུགས་ཆེ་རུ་བཏང་ཡོད་པ་རེད། དེ་ནས་ཁ་སང་གཟའ་ལྷག་པའི་དགོང་མོར་ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཊེག་ས་སིའི་གྲོང་རྡལ་ཞིག་ཏུ་རྫས་ལུད་ཀྱི་བཟོ་གྲྭ་ཞིག་ལ་འགས་གཏོར་བྱུང་འདུག་ཤི་རྨས་བྱུང་བའི་མི་གྲངས་100ལྷག་ཆགས་འདུག་མེ་ཤུགས་ཆེ་འབར་ནས་ཁང་པ་50ནས་75བར་ཚིག་ཡོད་པ་དང་གྲོང་མི་མང་པོ་རྨས་ཡོད་ཅིང་། འགས་གཏོར་ཁྱབ་ཆེན་པོ་བྱུང་བའི་རྐྱེན་གྱིས་གྲོང་སྡེའི་ནང་སྡོད་མཁན་མང་པོར་གནས་སྤོ་དགོས་པ་ཆགས་པ་དང་། གྲོང་སྡེ་དེའི་གོད་ཆག་ལ་གྲོང་སྡེ་དང་རྫོང་བཅུ་ཕྲག་ཁ་ཤས་ནས་རོགས་པ་ཐོབ་འདུག་ད་ལྟའི་ཆར་ས་གནས་གཞུང་གིས་ཐོག་མར་མེ་ཡི་འབྱུང་རྐྱེན་ཇི་ཡིན་སྐོར་ཤེས་རྟོགས་ཐུབ་མེད་པ་རེད། ཡང་པ་ཀི་སི་ཐན་གྱི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཕར་ཝེས་མུ་ཤ་རབ་གཏའ་དངུལ་སྤྲད་དེ་གློད་གྲོལ་ཐོབ་རྒྱུའི་འབོད་སྐུལ་ལ་རྩིས་མེད་བཏང་ཡོད་ལ། 2007ལོར་ཁོང་སྲིད་འཛིན་ཡིན་པའི་སྐབས་སུ་ཁྲིམས་དཔོན་རྣམས་ཕུད་པ་དང་། ད་ཆ་ཁོང་འཇུ་བཟུང་བྱ་དགོས་པའི་བཀའ་རྒྱ་སླེབས་ཡོད་པ་རེད། ཡང་སྲིད་འཛིན་ཟུར་པའི་ཁྲིམས་རྩོད་པས་ཁྲིམས་ཁང་གོང་མར་ཁོང་འཇུ་བཟུང་མི་བྱེད་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། གཟའ་ཕུར་བུའི་ཉིན་སྲིད་འཛིན་ཟུར་པ་ཨི་སི་ལ་མ་བཱད་ཀྱི་ཁྲིམས་ཁང་ནས་སྲུང་སྐྱོབ་མི་སྣ་དང་མཉམ་དུ་ཐོན་སྐབས། ཉེན་རྟོག་པས་འཕྲལ་དུ་འཇུ་བཟུང་བྱས་མེད་པ་དང་། སྲིད་འཛིན་ཟུར་པ་འཇུ་བཟུང་བྱ་སྲིད་མིན་དང་ག་དུས་བྱ་མིན་སྐོར་གསལ་པོ་མེད་པ་རེད། བདུན་ཕྲག་འདིའི་ནང་པ་ཀི་སི་ཐན་གྱི་འོས་བསྡུ་ལྷན་ཁང་གིས་སྲིད་འཛིན་ཟུར་པ་མུ་ཤ་རབ་ཟླ་བ་རྗེས་མར་འགོ་བཙུགས་རྒྱུའི་གྲོས་ཚོགས་ཀྱི་འོས་བསྡུ་ནང་ཞུགས་ཆོག་གི་མ་རེད་ཅེས་ཁྱབ་བསྒྲགས་བྱས་ཡོད་ཀྱང་། ཁོང་འདས་པའི་ལོ་བཞིའི་རིང་རང་འཁུར་གྱི་ཐོག་ནས་སྐྱབས་བཅོལ་དུ་ཕྱིན་ནས་ཟླ་བ་སྔོན་མར་པ་ཀི་སི་ཐན་དུ་ལོག་སྟེ་གྲོས་ཚོགས་འཐུས་མིའི་འོས་མིར་ཞུགས་རྒྱུའི་འཆར་གཞི་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།